ག་ཕེབས་དེ་ཐུགས་རྗེ་གནང་། དེ་རིང་ག་འགྲོ་རེད་ལབ་ན་ལ་དང་ཕྱི་རོལ་ཁྱེད་ལ་དང་། ག་འགྲོ་ཡ་རེད། ལ་དང་ག་འགྲོ་རེད། ལ་དང་ག་རེད། ཁྱེད་ལ་དང་། ང་ལ་ཡིན། ཕེབས་ལ་འགྲོ། ཕེབས་ལ་འགྲོ། འགྲོ་འགྲོ་འགྲོ་འགྲོ། དེ་རིང་ང་ཚོ་ག་འགྲོ་རེད་ལབ་ན་ག་འགྲོ་རེད། དེ་རིང་ང་ཚོ། ཟ་ཁང་། མོ་རང་ཟ་ཁང་། མོ་རང་ལ་གི། ནང་མི་གི་ཟ་ཁང་ཟ་ཁང་ཅིག་ཡོད་རེད། འོ་འདི་ལ་ང་ཚོ་ཁ་ལག་ཊ་རའི་བྱ་འགྲོ་རེད། ཨ་ཚང་མ་ལོ་མཉམ་དུ། ཕེབས་ན། ག་རེ་ག་རེ་ཕྱི་དྲོ་ག་ཅི་སོ། དེ་ལ་ཀི་ལོ་ཀ་རའི་སིས་འགྲོ་དེ་འདུག་ཕྱི་དྲོ་དང་དེ་དོན་གྱི་རོགས་པ་ཅིག་རག་སོང་། ཨ་ནི་ལིབ་རག་སོང་། ད་འགྲོ་རྒྱུ་རེད། ཕྱི་དྲོ། གཅིག་ལ་ད། ཨོ་ཕྱི་དྲོ་གཅིག་ལ་ད་རེད། ལའི་མུ་རེད། ཨ་ནི་ལའི་མུ་ནི་མ། ག་འདི་དེ་ལ་ཁེ་ཝན་ཊར་ཞུ་རེད། ཨ་ནི། ཁྱེད་ཚོ་ལ་རྗེས་ནས་འགྲོ་ཡ་ན་ས་ཆ་སྟོན་དགོས་ར། དེ་ལ་ཨིན་ཨ་མ། ཨིན་ཨི་ཀོལ། ཨིན་ཨི་ཀོལ། མ་རེད་མོ་ཊ་ཅིག་ང་ལེན་པ་ཞིག་རོ་ཞིག་ཨིན་ཨི་ཀོལ་ནི་མ་ཞིག་འདི་སའིཌ་ལ་སློབ་གྲྭ་ཅིག་ཡོད་ར། འོ་ནི་མི་ག་ར། འདི་ནི་ཡར་འགྲོ་ཡ་ན་སེན་ཨེན་ཐོ་ནིས། འདི་ནི་ཡར་འགྲོ་ཡ་ན་སེན་ཨེན་ཐོ་ནིས་རེད། ཨེཌ་མོན་སི། སེན་ཨེཌ་མོན་སི་རེད། ཨ་ནི་ཨེ་ལེ་ཞིག་ནི་འགྲོ་འགྲོ། ཅི་རེད་བས། འགྲེལ་བཤད་རོ་རྒྱག་མེད། འགྲེལ་བཤད་རྒྱག་ད་རྙོག་པ་ར་ལ་ཟ་ཁང་ལ་གི་ལམ་པ། དེ་ན་དེ་དེ་ན་ད་དེ་དེ་འགྲེལ་བཤད་ཡ། བྲེག་ཌན་སི། ཉོ་བ་འདི་ཚོ་ཡིན་ད་ན། ཨོ་ཁེ་སོ། ཡག་ག་ཅིག་ལ་ཁྱོད་ཚོ་པཱ་ལར་འགྲོ་ན་པཱ་ལར་དེ་ལ་འདུག་ར། ཨན་པཱ་ལར་ནེག་སི་ཨན་གྲོགས་པོ་དེ་ཟ་ཁང་། The famous little ཟ་ཁང་། Little Square. Little Square. ང་ཚོ་རི་མོམ་ལ་གཙང་མ་བཟོས་ཏེ་ཤག་Okay. Go inside, please. དེ་ཇོ་རིན་པོ་བདག་པོ་དེ་ལ་འདུག་ཇོ་རིན་པོ་གཞུང་ལ་འདུག་གཅིག་ལ་ལ་དང་གཅིག་ལ་དང་ཇོ། ད་འོ་ནི་ཡང་མོ་ཁྱི་ལས་སོ། ད་འོ་ནི་ཡང་ངི་རེ་རེ་སོ། མོམ་ལ། དེ་ཟ་ཁང་ཆུང་ཆུང་། མེ་ཁ་རེ་ཐབ་ཆུང་ཆུང་མེ་ཚ་བོ་ལས་དེ་ཡིན་ས་རེད། First order ཇོལ་མོག་མོག་ལས་སོ། ཞིམ་ཉོག་འདུག་དེ་དེ་ཞིམ་ཉོག་དེ། ཨ་ནི་དེ་ཆ་ཊི་ནི་ཏའོ་དང་ཧན་དི་དེ་ཞིམ་འདུག་དེ། ཝའོ་ཇོལ་མོག་མོག་ཞིམ་ཉོག་འདུག་ལེ། ཨ་ཚང་མ་ལོ་ལི་ཊལ་སི་ཀོ་ཝེར་ལ་ཕེབས་རོགས་གྱིས། ལའི་མུ་ལ་ལ་ས་ཆ་མེ་ཆུང་ཆུང་ཐབ་ཚ་བོ་ལས་དེ་རེད། འདི་དེ་ལ་ལ་ཅིག་ ཧའི་ཚང་མ། ཉིན་ཉིན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ད་འདི་ག་ལོ་རེ་ངེད་ཀྱི་རོགས་པ་ཆོས་སྒྲོན་གྱི་ག་ལོ་རེ་ལའི་མུག་ར་སའིཌ་ལ་ག་ལོ་རེ་ཟ་ཁང་ཁོ་ཚོ་ནང་མི་ལའི་མུག་ར་སའིཌ་ལ་ཟ་ཁང་ཟ་ཟིན་ཡོད་རེད་ཨ། འོ་འདི་ལ་ཊི་བེ་ཊན་ཀུ་སིན་བཙོང་གི་རེད་ལ། ཁ་ལག་མོག་མོག་ཐུག་པ་ད་ལྟ་ད་ཨའི་ཊམ་མང་པོ་ཡོད་མ་ག་ནི་ཟ་བཙུགས་ཚར་ཟེར་ར། འོ་འདི་ལ་ད་ལྟ་ཡང་ངེད་ཀྱི་བི་ཌིའོ་ནང་ལ་ཡང་མཐོང་ཁྱོད་ཚོ་མཐོང་གི་རེད་ལ། ཨོ་པ་ནིང་རེད། ཚང་མ་ད་གཞི་ནས་གྲ་སྒྲིག་བྱེད་དགོས་རེད། ཡིན་ནའི་ད་ཟ་ཁ་ལག་བཙོང་ང་བཙོང་གོ་རེད་ད། དྲང་པོ་བཤད་ན་ཁ་ལག་གང་ཚ་ཡོད་ཞིམ་པོ་འདུག་པ་རའི་སི་ཡོད་རི་ཛི་ནེ་བལ་འདུག་ཡ། དྲང་པོ་བཤད་ན་དངོས་གནས་ལས་འདི་རོགས་པ་ཡིན་ནི་ལབ་མི་དང་དངོས་གནས་ཁོ་ར། ཨ་ནི་འོ་འདི་གི་ཚང་མ་བི་ཛིཊ་བྱེད་རོགས་གྱིས། གལ་སྲིད་ཤི་ལོང་ལ་ཡོད་པ་ཡིན་ན་ཤི་ལོང་ལ་ཡོད་ནི་ངས་ཀྱི་བི་ཌིའོ་ལྟ་མཁན་ཡིན་ན་བི་ཛིཊ་བྱེད་རོགས་གྱིས། གལ་སྲིད་ཤི་ལོང་ལ་རྗེས་ནི་འཁྱམ་འཁྱམ་སླེབས་རོགས་བྱེད་ན་ར། You won't regret འགྲོ་ཡ་རྫུན་མ་ལས། ཨ་ནི་ཁ་ལོ་རེ་ད་ངས་ཀྱི་བི་ཌིའོ་ད་ལྟ་སྐར་མ་3་མ་འདུག་ཡོད་ཐུང་ཐུང་བྱས་འདུག་ད་ར། ཨ་ནི་ངས་ནི་ང་དང་ངའི་གྲོགས་མོ་བདེ་ལྡན་ང་ཚོ་གཉིས་མ་ཨ་བ་ཏར་ལྟ་ག་མིན་མུ་བི་ལྟ་ག་འགྲོ་ད་ར། འོ་འདི་ཀྱི་བི་ལོག་ཡང་ངས་ཀྱི་འོ་འདི་བི་ལོག་ཡང་ཕྱེད་ཀ་མ་འདུག་ཡོད་མ་རེད། ང་མཚམས་མཚམས་བི་ལོག་ཡང་འདི་བྱས་ཕྱེད་ཀ་རྒྱག་ར་ཕྱེད་ཀ་དྲན་པ་བརྗེད་ཤག་འོ་འདི་ད་སྐར་མ་ཐུང་ཐུང་ཆགས་ལེ་ད། ཨ་ནི་ཕ་ཇོ་དེ་ཨེཌ་བྱེད་ཤག་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་ངེ་རེ་ཨ་ཡོད། ད་འདི་ས་སོ། ལྟད་མོ་ལྟ་ག་འགྲོ་ཡ་ར་ར། ཨ་ནི་ཏི་ཞིག་ར་ཊེག་སུཊ་གྱོན་པ་ཏི་སྟེའུ་ཤ་ཞིག་ལ་ལྟད་མོ་ལྟ་ས་དེ་ཚོ་ལ་གྲང་མོ་ད་ར། That's why ད་གྲ་སྒྲིག་ས་ས། ཉིན་གཅིག་གི་ལས་ཀ་ལ་ནི་ཟ་ན། ཕྱི་ལོགས་སླེབས་སོང་། དེ་རིང་ཉི་མ་ཚ་བོ་སྟོན་འདི་ཤག་གནམ་གཤིས་ཡག་པོ་འདུག་འདི་ཡག་པོ་བསྟན་འདུག་ཟེར། ལྟད་མོ་ཡ་ཏིས་3:50ལ་རེད། ང་ཚོ་ཏིས་5འབྱོར་ད་ད། ད་ང་ཚོ་ཡིན་ལ་ཅིག་པྲོ་བླེམ་འདུག་ལ། 3D་མུ་བི་ཞིག་འདུག་ང་ཚོ་ལྟད་མོ་ག་ཚད་འདུག་དེ་འདི་ད། Avatar Waterways. ད་སེ་ཀུ་རི་ཊི་ཅེག་ཨིན་ནས་སོ། ཨོ་ཟེམ་ལ། ལོ་ཉ་ཡི་བརྙན་ཐུང་ད་ལྟ་དེ་ཕྱེད་ཀ་མ་སྡོད་མ་རེད། ཧ་གོ་ཡོད། ཡིན་ནའི་ཚང་མ་ལོ་སྤྲོ་བོ་ཡོང་གི་རེད། ཡོད་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་don't forget to like, share, subscribe. Bye bye. Slowly kisses passing by.